ཚང་མ་ལོ་བཀྲ་ཤིས་བདེ་ལེགས། མ་སུ་རི་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་ང་ཡ་ད་ངོ་ང་བདེ་གླིང་སླེབས་པ། བདེ་གླིང་ནས་ད་ཡ་རང་ཅག་ལོག་འགྲོ་དེ་ཡོད། ག་ཅི་ལབ་ན་ང་ད་རི་ད་ལྟ་ཡོད། ད་རི་ང་ཨེ་ཨེག་སའི་ཊིང་འདུག་ག་ཅི་ལབ་དགོས། ཨེག་སའི་ཊིང་དེ་ཡང་ཁྱེད་ཚོ་ལ་དང་པོ་ཉིད་ལ་གེས། ཁྱེད་ཚོ་གེས་བྱེད་ཡ་ལོ། ཨེག་སའི་ཊིང་ག་རེ་ཡིན་མིན། ང་ཡི་གེ་ལས་ར་ངེར་བི་ཌིའོ་དེ་སྟོན་གོ། ད་ལྟ་ལམ་ཁ་ཕྱེད་ཀ་ལ་ཡོད། འདི་ནི་ཡ་ཏིས་གྲང་གྲང་འགྲོ་འདུག་ད་ཡ་འུ་ཅག་དུག་ལོག་གྱོན་ཆེད་དུ་ཡ་མར་བབས་ཡིན་པ། ང་ཚོས་བི་ཌིའོ་དེ་བཟོས་ཡིན་སི་ཊར་ཊིང་ལ། ཁྱེད་ཚོ་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས། དེ་འདི་མ་སུ་རི་གི་བིའུ་ཅིག་བཟོས་ད། དེ་འདྲའི་གནམ་གཤིས་སྐྱིད་མདོག་འདུག་ད་ང་ལམ་ཁ་ཕྱེད་ཀ་ལ་བཀག་བསྡད་བསྡད་པ་དེ། ད་མ་ཡ་མ་འགྲོ་རང་འགྲོ་ཁེལ་སོང་ད་རིང་ཡ། ད་རིང་ཡ་དུས་ཚོད་དེ་ལ་མ་ཡ་མ་འགྲོ་རང་འགྲོ་ཁེལ་སོང་། དང་པོ་སླེབས་ད་རིང་ཡ་ལོག་འགྲོ་གི་ཡ། གནམ་གཤིས་ཅིག་གཟིགས་རོགས་གནང་། ཡུལ་ལྗོངས་ཅིག་གཟིགས་དང་། ཁྱེད་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས། དེ་རིང་གི་ཨེག་སའི་ཊིང་དེ་ག་རེ་ཡིན་མིན་ཁྱེད་ཚོ་གེས་བྱེད་རོགས་གནང་། ཁྱེད་ཚོ་ཚང་མ་སྣང་བ་འགྲོ་གི་ཡོད་ཀྱི་རེད། ཡོང་མ་སོང་ཡ་ཅིག་ཡ། ཡོར་ད་ལྟ་ནང་ལ། དེ་སྟོན་དགོས་ཁྱེད་ཚོ་ཚང་མ་ལ། སར་པ་རའི་ཛི། ཨེག་སའི་ཊིང་འདི་འདི་རེད། སྙིང་རྗེ། ཨོ་ཉལ་དུ་ཤོག་སྙིང་རྗེ། འདི་རེད། ཧ་ལོ་ཝེ་སྙིང་རྗེ། ཨོ་འདི་ཅི་ཡོད། འདི་ཨོ་ཅུག་ཤོག་དང་པོ་ཡོད་སྙིང་རྗེ། སྨན་ཁང་ལ་སྨན་ཁང་འགྲམ་ལ་ཨ་མ་སྤྲེའུ་ཨ་མ་ཅིག་ལ་སྤུ་གུ་སྐྱེས་འདུག་ཨ་ཡ། སྤུ་གུ་སྐྱེས་དེ་འདྲ་བྱེད་དུས་ཙམ་པ་ལ་སྙིང་རྗེ། སྤུ་གུ་དང་པོ་རང་སྐྱེས་རྒྱུར་ཞུ་ཨ། ཨ་ནི་ཨ་མ་དེ་གང་བྱས་ཁོང་ཚོ་ཁྱི་དེ་ཚོའི་རུབ་ཀྱིན་བསད་ན་ཅིག་བྱས་ཡིན་ས་རེད། ཨ་ནི་ཁྱི་བསད་དུས་ཙམ་པ་ཨ་ནི་སྤུ་གུ་གཅིག་པོ་ལྷག་འདུག་ཨ་ཡ། ཨ་ནི་སྤུ་གུ་བདག་པོ་ཡིན་མིན་ལྷག་བསྡད་ཤག་ས་ར། ཨ་ནི་སྐུ་ངོ་ཉལ་འོ་ལ་འདུག་ཡ། ཁོ་ནང་ལ་ཁྱེར་སླེབས་ཤག་དང་པོ་རང་སྐྱེས་རྒྱུ་རེད་ཤག་སྤྲེའུ། སྤྲེའུ་རེད། སྤྲེའུ་ཕོ་ཡིན་བུ་མོ་ཡིན་ཧང་ས་ང་ཡོ། གང་ཞིག་བདག་པོ་རྒྱག་ཐུབ་ཡོད་མེད་ད་ཧང་མ་སི་ར། ཁོང་ཚོ་སོ་སོ་ཤོད་ནས་ད་གང་ག་ཚོད་བྱེད་ཐུབ་ཐུབ་བྱེད་ཡ་ར། ཊྲའི་བྱེད་ཡ་ཡིན། ད་ད་ལྟ་ང་ཡོ་ཁོ་ལ་ཡ་འོ་མ་སྤྲད་ཡིན་པ། དང་པོ་ཁོང་ཚོ་ཕ་ཡ་འགྲོ་ཌོག་ཊར་རྩར་འགྲོ་བྱིབས་འགྲོ་ཉོས་ཚང་མ་བྱེད་ཤག་བྱིབས་འགྲོ་ཉོས་ཚང་མ་བྱེད་དུས། འདི་སྤྲད་ལ་ཤག་ག་ས། ལེག་ཊོ་ཇེན་སྤྲད་ལ་ཤག་འོ་མ་ཡོ། ཆུ་ཡིན་འདུག་སྤྲད་དམ། འོ་འདི་རེད། ཨ་ནི་ཁོང་ཚོ་ཁོ་ལ་ཁ་ལག་སྤྲད། ད་ནང་ང་ཉིན་གུང་ཁ་ལག་བཟོས་མ་ང་ད་ལྟ་རང་འབྱོར་སོང་། ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཚང་མ་སྤྲོ་བ་ཡོང་བའི་རེ་བ་ཡོད། སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཡ་ཀུན་དགའ་གིས་འོ་མ་བཟོས་ནས་བཞག་ཤག་སྙིང་རྗེ། ད་ང་ཆུ་ཚ་བོ་བཟོས་ཡིན་པ་འདི་ན་འདིས་སྤང་བཞག་ཡིན་པ། འདིས་སྤང་ཚ་བོ་འགྲོ་འགྲོ་ལ་མ་ལ་ཆེ་ཡི་འདུག་ཡ། འདི་ག་འདི་དེ་དེ་སྤྲད་རེད་ཤག་འོ་མ་སྤྲད་རེད་ཤག་ང་ཧ་གིས་ཉོས་ཡིན་པ། ཧ་གིས། ཧ་གིས་ཨེག་སི་ཊྲ་སི་མོལ་ཉོས་ཡིན་ད་གང་ཤག་བེ་བི་ཌའི་པར། ཨེག་སི་ཊྲ་སི་མོལ་རེད་ད་གང་ཤག་འདི་ཡོད་རེད། ཨིན་ཅི་ཙུང་ཙུ་ཅིག་ཏུ་ཁ་རྒྱ་སུ། ཏུང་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 ། ཏུ་སྐུ་ད། ཏུ་ཏུ་ཏུ་ཉིན་ཚེ་ཚེ་རིང་། ཏུང་ཏུང་། ཏུང་ལ་མ་མ། ཏུང་། ངས་ཌའི་པར་གཡོག་ལོ་འདི་ཟེར། ཏུང་ཏུང་། ལི་དེ་མ་ལི་དེ་ཨ། ལི་དེ་ཨོ་ཅེ་སྙིང་རྗེ་ལ་མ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 ་ཚེ་རིང་། ཚེ་རིང་རྒྱུ། ཡར་འཐེན་ཡར་འཐེན། ཧུ་གུང་ཧུ་བུ་རེད། ཧུ་གུང་། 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 ཁོ་མིག་གདངས་འདུག་སྟེ། ཨ་མ་ག་ཅི་ག་ཅི། ཧུ་གུང་། ཧུ་གུང་། ག་ཅི། ཆུང་སོ་ཅིག་བྱིན་གི། ཁྱ་ཡི་གི་རེད་ད་ཅིག་ཡིན་ན། ཁོ་ར་ཤི་སི། དེ་ཤིན་ཏུ་ཅོག་ཙམ་བྱིན་གི་ཞེས་ཞུས། དར་སི་གི་རུ་ཁྱིམ་ཚང་ཞིག་ཞུས། ང་སོག་རྒྱལ་པོ་སྐད་རྒྱག་ཡ་ཞིག་འདུག་རྒན་ལགས། རྒན་ལགས་ཁྱེད་རང་ཕལ་ཆེར་སྣང་བ་ཁྲིད་གནང་བ་རེད། འདི་ལས་ཅིག་ཅིག་ན་རྒྱང་རེད་ཕེབས་ཕེབས། རྒན་ལགས། ཅིག་ན། ཁྱེད་ཅིག་སྐད་ལྟ་དུ། ངས་ཅིག་ལྟ་ཆེན་པོ། ཁྱེད་ཚོ་ཁྱེད་ཚོ་ཞིག་ཁ་རིས་ཁ་རིས། མི་ཡ། ཁྱེད་ཚོ་ཅིག་ཁ་རིས་སོང་ཆེན། སྐད་རྒྱབ་ནས་ཡོད་ཐག་ཆོད་རེད། ཕལ་ཆེར་སྤུ་གུ་ཞིག་མི་འདྲ། ང་རང་ཚོ་མཉམ་པོ་ལྟ་ག་འགྲོ། རྒན་ལགས། བྱམས་སྙིང་རྗེའི་སེམས་པ་སྡུག་ས་སྐྱེས་ན། དུས་ལ་སྙིང་རྗེ་བྱས་ན་མི་ཚེ་རྡོག་ཤི་གཏོང་གི་ད། ཨ་ནི་བུ་ཚ་གཏོང་ཡིན་ཟེར་རེད་ཨ་ཅེ་ན། ཨོ་ཁོ་ལ་ཉོན་ད། སྤུ་གུ་ཞིག་ཡིན་ཐག་ཆོད་རེད་ཤག་འདི་སེམས་པོ་ཆེ་རེ་སྤྲད་འོ་ལོ་མ།